ཨོ་དེ་ནས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ནས་ད་ཅིག་ཐད་ཀར་ཀུན་ནས་འགོ་འཛུགས་རྒྱུ་མ་གཏོགས་རྙོག་བཤད་མང་ང་དེར་ད་ཚོ་སྐར་མ་30ནང་མི་ཚར་ག་ཟེར། དེ་ནི་ད་དེ་རིང་འདིའི་ངོ་སྤྲོད་ལས་སྟངས་གཉིས་པ། གཉིས་པ་ཞ་རྒྱལ་རབས་ཀྱི་སྐབས་རེད། ཞ་རྒྱལ་རབས་ཀྱི་ཞ་ཟེར་གོ་ནོ་ད་དེ་ཕྱི་སྔ་ན་རྩ་ཚིག་གི་ནང་ན་ཞ་རིང་དང་ནི་ནུབ་ཀྱི་དྲུག་ཟེར་གོ་ནོ་དེའི་ནང་གི་དང་པོ་ཞ་རྒྱལ་རབས། ད་རྒྱ་ནག་གི་རྒྱལ་རབས་ཐོག་མ་རེད། ཨོ་རྒྱ་ནག་གི་རྒྱལ་རབས་ཐོག་མ། ཨོ་ད་དེ་སྐོར་རེད། རྒྱ་ནག་གི་རྒྱལ་རབས་ཐོག་མ་ཡིན་ན་ཞ་རྒྱལ་རབས་རེད། ཞ་རྒྱལ་རབས་ན་འདི་ཐོག་དང་པོ་འདི་སེམས་མ་འཛིན་གྱི་བཟོ་ནོ་ཆི་ཟེར་ཟེར་ན་འདི་ཐོག་མཐའ་བར་གསུམ་ཡོད་གི། ད་ཐོག་མཐའ་ཐོག་མ་དག་པོ་ཆི་ཟེར་ཟེར་ན། རྒྱལ་པོ་ཐོག་མ། ད་འདི་འཛུགས་ནོ་གི་རྒྱལ་པོ་ཐོག་མ་ཞ་ཡུས་ཟེར་གོ་ནོ་དེ་དང་དེའི་སྲས་ཞ་ཆི་ཟེར་གོ་ནོ་དེ་གཉིས་ཀ་ངོས་ཟིན་དགོས་གི། དེ་ནས་མཐའ་མ་དག་པོ་ཆི་ཟེར་ཟེར་ན་ད་ཞ་གི་རྒྱལ་རབས་མཇུག་རྫོགས་ནོ་གི་རྒྱལ་པོ་ཞ་ཅེ་ཟེར་གོ་ནོ་དེར་དེ་ངོས་ཟིན་དགོས་གི། དེ་ནས་ད་བར་གི་གནད་དོན་དག་པོ་ཆི་ཟེར་ན་བར་ནས་རྒྱལ་རབས་གསུམ་པ་ཐའེ་ཁང་དང་དྲུག་པ་ཧྲོ་ཁང་ཟེར་གོ་ནོ། འོ་ད་དེ་གཉིས་ཀྱི་ཤེས་བཏང་ན་ད་ཕལ་ཆེར་རྒྱལ་རབས་འདིའི་སྤྱི་ཁོག་བློ་ངེས་འགྱོ་གི་དེ་མོ་ཟིག་རེད། དེ་བཏང་ན་ད་འདིའི་ཐོག་མ་ཞ་ཡུས་དང་དེ་ནས་དེའི་བུ་ཞ་ཆི་ཟེར་གོ་ནོ། ཐོག་མ་བྱུང་ཚུལ་འདྲ་འགྲོ་དུ་བཤད་ན་ཡང་ཡིན་གཅིག་མིན་གཉིས། ད་འདིའི་གོང་ན་三皇五帝ཟེར། ད་དཔང་གསུམ་དང་དུར་རྗེ་ལྔ་ཟེར། ད་དེ་མོ་ཟིག་གོ་ནི་རེད། ད་སྤྱིར་བཏང་ཁོ་ཚོ་ལྷ་སྒྲུང་ནང་བཞིན་རེད་དྲ། ཡིན་ན་ཡང་ང་ཚོ་ད་འདིའི་བང་མཛོད་ནང་བཞིན་གི་གལ་ཆེན་པོ་འདྲ་བོ་འཛིན་དགོས་ནི་རེད། ན་ད་མདོར་བསྡུས་མདོར་བསྡུས་བཤད་སྟངས་འདི་གཅིག་མ་བཤད་ན་ཡང་ད་གི་ཞ་རྒྱལ་རབས་འདི་གཅིག་ཡོང་ས་མི་འགྱོ་གི། ད་ཁོ་ཚོ་འདི་དཔང་ཟེར་ནི་ཟིག་གི་ཐོག་མ་གང་གི་གསུམ་འོང་ནི་རེད། གསུམ་པོ་དག་པོ་ཆི་ཟེར་ན་ད་ཧྥུ་ཤི་ཟེར་གོ་ནོ་དེ་ར། སུའེ་རིན་ཟེར་གོ་ནོ་དེ་ར། དེ་ནས་ཧྲིན་ནུང་ཟེར་གོ་ནོ་དེ་ར། ཧྲིན་ནུང་ཟེར་གོ་ནོ་དེ་ཡན་ཏི་ར་ཟེར་ནི་རེད། ད་དེ་མོ་ཟིག་གསུམ་བྱུང་བ་ནི་རེད། གསུམ་པོ་དག་པོ་ད་ཆི་ཟིག་ནི་ཟེར་ན་ཁ་ཤས་ཀྱིས་མྱི་རེ་རེ་ཟེར་ནི་རེད། ད་ཁ་ཤས་ཀྱིས་ཚོགས་སྡེ་རེ་རེ་ཟེར་ནི་རེད། ད་དེ་ཆ་བོ་རྒྱ་ནག་གི་རྒྱལ་རབས་ཀྱི་ནང་ནས་ར་འདི་ཐག་གི་ཆོད་ལོ་ནི་མ་རེད། ད་ཧྥུ་ཤི་དག་པོ་ཆི་ཟིག་རེད་ཟེར་ན་ཁོ་གི་དེའི་དད་པ་ཡེད་སོ་གི་དེ་ལ་ཁ་ད་ན་ཅིག་འུ་ཟོ་ཉ་གི་དག་པོ་གི་དེ་ན་ཁོ་ཅིག་ཉ་བཟུང་ངས་དེ་གི་འཚོ་བ་སྐྱེལ་ནོ་གི་མི་རིགས་ཟིག་རེད་ཟེར་ནོ་ད་དེ་མོ་ཟིག་ནི་ཡོད་ནི་མ་རེད། ད། སུའེ་རིན་ཟེར་གོ་ནོ་དེ་དག་པོ་དེ་རྩིབ་ན་མྱི་ཟིག་གོ་ནོ་ཁོ་གི་ད་ཁོ་མྱི་ཐོག་དང་གསར་གཏོད་ལས་ནོ་བར་འདི་ཟིག་ནས་ད་གསར་གཏོད་ཡེད་ཟིག་ཟེར་ནོ་ད་དེ་མོ་ཟིག་ག་གོ་གོ་ནི། དེ་མོ་གི་མིའི་ཚོགས་སྡེ་ཟིག་ག་གོ་གོ་ནི་རེད། དེ་ནས་ཧྲིན་ནུང་ཟེར་གོ་ནོ་མཐའ་མ་བོ་ད་དཔང་གསུམ་གི་མཐའ་མ་བོ་དེ་དག་པོ་ད་ཡན་ཏི་ཟེར་གོ་ནོ་དེའི་མཐའ་མ་བོ་དེ་ད་ཨ་ཐུར་གི་ཅིག་ཞིང་ལས་ར་དེ་མོ་དེ་ཡ་མཚན་ཁོས་ནས་དེ་མོ་ཟིག་ནས་ད་ཧྲིན་ཟེར་གོ་ནོ་ལྷ་ར་ནུང་ཟེར་གོ་ནོ་ད་ཞིང་གི་དོན་དེ་རེད། དེ་མོ་ཟིག་རེད། དེ་དག་དེ་ད་དཔང་གསུམ་ཟེར་གོ་ནོ་དེ་དག་དེ་རེད། དེ་ནས་དུར་རྗེ་ལྔ་ཟེར་གོ་ནོ་ད་དཔང་ཏི་དང་དེ་ནས་ཀྲོན་ཤི་ཏི་ཁུ་ཟེར་གོ་ནོ་ཁུ་ཟེར་གོ་ནོ་རེད། ཡོ་ཟེར་གོ་ནོ་རེད། དེ་ནས་ཧྲུན་ཟེར་གོ་ནོ་དེ་རེད། འོ་འདི་ཆོ་དག་ཆི་ཟིག་བཤད་དགོས་ནི་རེད་ཟེར་ན། ད་རྒྱ་ནག་གི་ཁྱེར་སོང་ཁོང་ཚོ་ཅིག་ཡན་ཧོང་གི་མིའི་རྒྱུད་པ་ཡིན་ཟེར་གོ་ནོ་བྱུང་ཁུངས་འབྱུང་ཁུངས་ཁུངས་འདི་རེད་ད། ཡན་དག་གང་ནས་ཡོང་ནི་རེད་ཟེར་ན་དཔང་གསུམ་པ་མོ་གི་མཐའ་མ་གི་མིང་གི་ཡན་དང་། དུར་རྗེ་ལྔ་གི་ཐོག་མ་གི་དཔང་དེ་གཉིས་ཀ་མཉམ་དུ་སྦྲེལ་དེ་ལས་ཡན་དཔང་ཟེར་ནོ། ད་ཁོ་ཚོ་གི་མི་རབས་གི་ཁོ་ཚོས་ཅིག་ལབ་རྒྱག་བཅུག་གི་ར་ཅིག་དེ་ཡན་དཔང་གི་མི་རྒྱུད་ཡིན་ཟེར་གོ་ནོ་འབྱུང་ཁུངས་གི་ཁུངས་འདྲ་བོ་དེ་རེད། ད་དུར་རྗེ་ཟེར་གོ་ནོ་ཀ་ངས་སྤྱིར་བཏང་ད་ཝུ་ཐི་ཟེར་གོ་ནོ་རེད། དེ་ཟེར་གོ་ནོ་ཀ་འུ་ཆོ་ཡིག་རྙིང་གི་ནང་ན་ད་ད་ལྟའི་གི་ད་གི་གི་དེ་ད་སྐྱ་གི་ད་གི་གི་དེ་ར་ད་ད་ད་གི་གི་དེ་ད་དེ་གི་ཡོད་གི་ར། དེའི་ནང་ནས་མང་ཆེ་གི་ད་ད་ལྟའི་གི་ད་གི་གི་དེ་ཀ་འབྲི་གི་ད་གོ། ད་དེའི་ཡན་ཆད་གི་གཞན་པ་རི་ཀ་ད་མིང་དེ་བཟོ་བོད་གི་ཡིག་རྙིང་ནང་ན་འདིར་ཟེར་གི་ཟིག་ད་ངས་མཐོང་མ་སོང་། དེ་གི་རྗེ་ཟེར་ནོ་ཀ་ད་ཡིན་རྒྱུ་ད་བརྗོད་བདེ་བ་དང་གོ་བདེ་བ་གི་ཆེད་དུ་ད་དེ་ཟེར་གོ་ནོ་ཀ་ཡིན་རྒྱུ་རྗེ་གི་དོན་རེད། ད་རྒྱལ་པོ་གི་དོན་རེད། ཡིན་ན་ཁོ་གི་ཡིག་རྙིང་ནང་གི་དོན་ངོ་མ་བོ་ཆི་ཟིག་རེད། ལྷ་གི་དོན་རེད། དུར་རྗེ་ལྔ་ཟེར་གོ་ནོ་ཀ་དེ་ཟེར་གོ་ནོ་ཀ་དེ་ཟེར་གོ་ནོ་ཀ་ལྷ་གི་དོན་རེད། ལྷ་ཟེར་ན་འུ་ཟོའི་རྒྱལ་པོ་ལ་ལྷ་ཟེར་བ་དང་དེ་ཕལ་ཆེར་འདྲ་བོ་འདྲ་བོ་འདུག་འོ་དེ་དག་དེ་རེད། ད་དེ་གི་སོང་ན་ད་ཞ་གི་རྒྱལ་རབས་འདི་དག་འདི་གང་ནས་བྱུང་ནི་རེད་ཟེར་ན། ཞ་གི་རྒྱལ་རབས་འདི་ད་དུར་རྗེ་ལྔ་གི་ནང་གི་བཞི་བ། བཞི་བ་གི་ད་ཁོ་ཚོ་གི་མི་རྒྱུད་དེའི་ད་གི་དབང་ཆ་མ་བཟུང་ཟིག་ལྔ་བ་དེ་ད་དབང་ཆ་བཟང་སྤྲོད་བྱེད་པ་ཟིག་ད་ཧྲན་རང་ཀྲི་ཟིག་ད་གི་དབང་ཆ་བཟང་སྤྲོད་བྱེད་པ་ཟེར་ནོ། བཟང་སྤྲོད་བྱེད་པའི་ལམ་ལུགས་ཟེར་ནོ་དེ་མོ་ཟིག་བཙུགས་དང་ད་ཁོ་ཚོ་གི་མི་རྒྱུད་གི་མི་འཛིན་ནས་དེ་ནས་ད་ཡོ་ཟེར་གོ་ནོ་དེ་ད་ཧྲུན་ཟེར་གོ་ནོ་མཐའ་མ། དུར་རྗེ་ལྔ་བ་གི་མཐའ་མ་ག་ན་སྤྲད་བཏང་ཟིག་ད་མདོར་བསྡུས་བཤད་ན་གན་གི་ད་ད་གི་ཞ་ཡུས་ཟེར་གོ་ནོ་ཡིན་པ་ཐོག་དང་བ་དེའི་ཧར་གི་ན་སྤྲད་ཟིག་ར། ཀོན་ཟེར་གོ་ནོ་དེ་སྤྲད་ཟིག་ར། དེའི་ལོ་དགེ་ད་ཆུ་ར་དེ་མོ་དེ་ལས་ཀ་ཆུ་དང་འདི་འདི་རྒྱུ་གི་ལས་ཀ་དེ་སྐབས་དེ་ཧ་ལས་པ་ཡོད་ས་ར། དེ་གི་ཁོ་ཆུ་འདུལ་མ་ཐུབ། ལོ་དགུ་གི་ནང་ཆུ་འདུལ་མ་ཐུབ་ཁོ་བསད་བཏང་ཟིག་བསད་བཏང་ད་ལྟ་གི་རྔ་བ་གན་གི་ཧྲོན་ཟེར་གོ་ནོ་ག་ན་སྤྲད་བཏང་ཟིག་གན་གི་ད་ཁྱེར་སོང་ངས་བསད་བཏང་ནོ་དེའི་བུ་ཞ་ཡུས་ཟེར་གོ་ནོ་ད། ད་འདི་ཞ་རྒྱལ་རབས་ཀྱི་རྒྱལ་པོ་ཐོག་མ་ཟེར་གོ་ནོ་ག་ན་སྤྲད་བཏང་ཟིག་གན་གི་བཟང་སྤྲོད་ཀྱི་ལམ་ལུགས་དེ། གཅིག་ནས་རང་གི་མི་རྒྱུད་མ་ཡིན་པ་སུ་ཧྲ་ན་དེ་ལ་སུ་ཡག་པོ་ཡོད་ན་དེ་ལ་སྤྲོད་པ་གི་ལུགས་སྲོལ་དེ་མེད་པ་བཟོས་བཏང་། ད་ཁྱིམ་རྒྱུད་ཀྱི་དབང་ཆ་འཛིན་རྒྱུ་མགོ་ད་འདི་ནས་ལས་བཙུགས་བཏང་ནས། ད་དེ་ནས་བཟུང་སྟེ་ད་ཁོའི་བུ་ཞ་ཆི་ཟེར་གོ་ནོ་དེ་སྤྲད་བཏང་ནི་རེད། དེ་ནས་བཟུང་སྟེ་ད་སྤྱི་ལོ་གོང་གི་ལོ་2100་ནས་བཟུང་སྟེ་ད་ཞ་རྒྱལ་རབས་ཟེར་གོ་ནོ་འདི་རྒྱལ་རབས་འདི་འགོ་བཙུགས་བཏང་ནི་རེད། ད་དེ་མོ་ཟིག་རེད། རྒྱལ་རབས་19་དང་རྒྱལ་པོ་17་བྱུང་བ་ནི་རེད། རྒྱལ་པོ་17་དང་རྒྱལ་རབས་19་བྱུང་བ་ནི་རེད། ད་དེའི་ནང་ནས་མཐའ་མ། མཐའ་མ་ད་ཞིག་ཞ་ཅེ་ཟེར་གོ་ནོ་ད་རྒྱལ་པོ་ཟིག་ཙིག་ཐེབས་ཆག་ཟིག་བྱུང་བཏང་ནི་རེད། འོ་ད་དེའི་སྐབས་བ་ད་ཁོ་མེད་པར་གོ་སོང་ནི་རྒྱུ་མཚན་དེ་མོ་ཟིག་རེད། བར་ལོག་ཟིག་ག་ད་དེའི་བར་མ་ད་ངས་ཐོག་མཐའ་བར་གསུམ་གི་ནང་ནས་བར་མ་དེ་དོག་དེ་ད་ད་གི་ཐའེ་ཁང་གི་རྒྱལ་པོ། རྒྱལ་རབས་གསུམ་པ་ཐའེ་ཁང་གི་སྐབས་བ་ཐོན་དུས་ད་ཚོ་ཁོའི་རྒྱལ་ས་ཤོར་སོང་ཟིག་ཤོར་ནོ་དེ་དོག་དེ་གང་ཟིག་གིས་འཕྲོག་བཏང་ཟིག་ཟེར་ན། ད་སྔོན་མ་ངས་བཤད་ནོ་གི་འདི་ཤར་གྱི་ཡུལ་དང་ལྷོ་ཡི་མན། ནུབ་ཀྱི་རོང་དང་བྱང་གི་ཏུའུ་ཟེར་གོ་ནོ་ད་གི་ཤར་གྱི་ཡུལ་ཟེར་གོ་ནོ་ད་གི་མིའི་ཚོགས་སྡེ་ཟིག་གིས་འཕྲོག་བཏང་ཟིག་འཕྲོག་བཏང་ཟིག་འཕྲོག་བཏང་ངས་ད་རྒྱལ་རབས་གསུམ་པ་ཐའེ་ཁང་གི་ལག་ནས་འཕྲོག་བཏང་ཟིག་འཕྲོག་བཏང་ད་ཁོ་ཞ་རྒྱལ་རབས་ཀྱི་རྒྱལ་རབས་གཉིས་ད་ཁྱད་མེད་ད་བཏང་ཟིག་དེ་རིང་གང་ཁྱེར་སོང་ད་གི་འཕྲོག་ནོ་གི་དེའི་ལག་ནས་དེ་ཡང་ད་གི་ཧན་ཚུ་ཟེར་གོ་ནོ་དེ་མོ་ཟིག་གིས་ཡང་ཁོ་བསད་བཏང་འཕྲོག་བཏང་ཟིག་དེ་གཉིས་ཀ་གིས་འཕྲོག་བཏང་ཟིག་ག་རེ་བྱས་ནས་ཁོ་ཞ་རྒྱལ་རབས་ལ་རྒྱལ་པོ་17་མིན་ནས་མེད་ལ་རྒྱལ་རབས་19་ཡོད་ནི་རེད་ཟེར་ན། དེ་གཉིས་ཀ་གི་བར་ནས་ད་གང་གི་རྒྱལ་རབས་དེ་འཕྲོག་བཏང་ཟིག་རྒྱལ་རབས་འཕྲོག་བཏང་ཟིག་དེའི་གཞུག་ནས་ད་ཧྲོ་ཁང་ཟེར་གོ་ནོ་རྒྱལ་རབས་དྲུག་པ་དེ་གིས་ད་ཡང་བསྐྱར་དམག་རྒྱག་ཁྱེར་སོང་ད་ཕྱིར་སྐོར་ཡང་བསྐྱར་ད་ད་གི་ཞ་གི་རྒྱལ་རབས་དེ་ཤེས་བཏང་ད་ཕྱིར་སྐོར་ཞ་གི་རྒྱལ་རབས་དེ་དར་གི་བཞག་བཏང་ཟིག་ད་དེ་གཉིས་ཀྱི་ནང་ལོ་རྒྱུས་ལ་ཁ་མྱིང་ཟིག་གོ་ནོ་ཆི་ཟིག་ཟེར་ན། ཐའེ་ཁང་གི་རྒྱལ་རབས་ཤོར་བའི་སྡེ་གཟར་དེ་ཟེར་གོ་ནི་རེད། ད་དེ་ཤོར་སོང་ད། ད་ནི་ཧྲོ་ཁང་གི་བསྐྱར་དར་ཟེར་ན་ཆོག་གི། ཕྱི་དར་ཟེར་ན་ཆོག་གི། དེ་མོ་ཟེར་ནི་རེད། ད་ཆི་ཟིག་ཕྱི་བསྐྱར་དུ་དར་གི་བཞག་བཏང་ནི་རེད། ད་ཁིར་གི་ཡང་བསྐྱར་འཕྲོག་བཏང་ངས་ད་ཞ་གི་རྒྱལ་རབས་དེ་མུ་མཐུད་བཏང་ནོ་དེ་དོག་དེ་རེད། ད་གནད་དོན་དེ་རེད། ད་ཞ་གི་རྒྱལ་རབས་འདི་གཙོ་བོ་གནད་དོན་བྱུང་ནོ་དེ་དོག་དེ་རེད། ད་དེ་དོག་དེ་ཡིན་གཅིག་མིན་གཉིས་ངེས་དགོས་གི། དེ་དོག་དེ་གཅིག་རེད། ད་དེའི་གཞུག་ནས་ད། རིམ་བཞིན་ཧྲོ་ཁང་གི་རྗེས་ནས་ད་རྒྱལ་རབས་དྲུག་པ་གི་རྗེས་ནས་ད་རྒྱལ་རབས་རེ་རེ་བལྟས་ན་རེ་རེ་སྡུག་རུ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 ་ལྟ་བུ་སོང་ཟིག་སྡུག་རུ་སོང་ད་ཞ་ཅེ་ཟེར་གོ་ནོ་ད་རྒྱལ་རབས་མཐའ་མ་དེའི་སྐབས་བ་ད་ཁོ་ཆི་མོ་ཟིག་རེད་ཟེར་ན། ད་ཁོ་ད་མང་ཚོགས་གི་ལ་གི་ཧ་ལས་པའི་ད་སྡང་སྡུག་ཆེ་བ་སྡང་བ། ད་དེ་མོ་ཟིག་རེད། དེ་ནས་ད་ཁོ་སྐྱེས་སྨེ་བཟོ་གི། སྐྱེས་སྨེ་བཟོ་རུས་ཧྲི་ཅན་གི་ད་དེ་མོ་སྐྱེས་སྨེ་ཟིག་མོ་ཤི་ཟེར་གྱི་དེ་མོ་བཟོ་གི། ད་མཛེས་མ་བཟོ། ད་དེ་ད་ཧ་ལས་པ་དགའ་ནས་ད་དེ་རྐྱང་རྐྱང་གི་ཁམས་དང་བསྟུན་ནས་ད་དེའི་ག་རེ་བྱས་ན་དེ་ཁྱད་མཚར་གི་ཞི་མོ་ཟིག་ད་ཆི་ཟིག་རེད་ཟེར་ན། ཁོ་དགའ་གི་འཇོག་གོ་ན་ཆི་གི་དགའ་གི་ཟེར་ན། ཡིན་གཅིག་མིན་གཉིས་ད་གོས་རྩ་ཆེན་པོ། གོས་རྩ་ཆེན་པོ་དེ་གཤགས་གི་དེའི་དགྲ་གི་ཤག་རྒྱ་དེ་རྒྱུན་མ་ཆད་ལ་དེ་ན་ད། ད་དགོད་སྒྲ་ལྷང་ལྷང་ལྷང་དགོད་ནས་ཨ་ཐུར་གི་དགའ་ནས་རེ་རེ་ད་ཁ་ད་ག་རེ་ཆད་རང་རེ་རྩ་མི་ཆེ་ནོ་གཤགས་ན་མི་དགའ་ནས་ད་དེ་མོ་ཟིག་ད་ཡིག་ཚང་གི་ནང་ནས་དེ་གི་སོང་ན་ད་གོས་རྩ་ཆེན་པོ་དེ་མོ་དེ་གཤགས་གི་དེ་ན་ད་ཧང་སང་ཡ་དགའ་ནས་ད་དེ་མོ་ཟིག་རེད། འོ་དེ་གི་ཁྱེར་སོང་ད་ཁོ་མང་ཚོགས་ལ་སྡུག་གོ་དང་དེ་ནས་ད་སྐྱེས་སྨེ་ད་གི་མོ་ཤི་ཟེར་གོ་ནོ་དེའི་མཛེས་མ་བཟོ་ནོ་དེ་ཆི་གི་དགའ་གི། གོས་རྩ་ཆེན་པོ་རྐྱང་རྐྱང་གཤགས་དེ་མོ་དེ་ཡི་དེ་ལས་དེ་ནས་ད་བར་ལོག་ཟིག་ག་ད། གན་གི་ཧྲང་ཐང་ཟེར་ནི་གི་ད་གི་ཡིན་ཧྲང་ཟེར་ནོ་གི་མི་ཚོགས་སྡེ་བཟོ་གི། ད་ཚོགས་སྡེ་བཟོ་གི། ད་དེ་གི་འགོ་བ་ཐང་ཟེར་ནི་བཟོ་གི། ཐང་ད་དོག་དེ་ད་དེ་མཉམ་བཞག་ར་འདི་ད་ཞ་གི་རྒྱལ་རབས་གི་རྗེས་མ་ད་གི་ཧྲང་གི་རྒྱལ་རབས་དེ་འཛུགས་ནོ་གི་རྒྱལ་པོ་ཐོག་མ་གི་སྐོར་རེད། ཁོ་གི་ད་ཞ་ཅེ་ལ་ངན་བཤད་ལས་ད། མཚང་འབྱིན་གྱིས་དེ་གི་གོ་ནོ་གོ་ཡི་ཁྱེར་སོང་ཁོས་བཟུང་བཏང་ཟིག་བཟུང་བཏང་ངས་ད་གི་ཞ་ཐའི་ཟེར་གོ་ནོ་དེ་གི་ས་ཆ་དེ་ཟིག་གི་ད་དེ་ས་ཆ་དེ་མ་ངེས་ན་ཆོག་གི། དེ་ནས་བཙོན་ན་བཅུག་བཏང་ཅིག་ཟིག་བཞག་གི། ད་དེ་གོས་མི་འདུག་ད་དེ་ཁྱོད་གི་ཅང་མེད་གི་བཏང་བཏང་ཟིག་བཏང་བཏང་ནོ་ཞིག་ནས་དེ་ཕྱིར་སྐོར་རེ་ད་ཡིན་ཧྲང་གི་ས་ཆ་དེ་སོང་དེ་ལས། ཁོ་ཁོ་གི་ས་ཆ་དེ་འཕེལ་རྒྱས་དང་ཁོ་གི་ཅིག་སྤྱོད་པ་དང་ལུགས་སྲོལ་དང་དེ་ཡག་རུ་དང་དེ་གི་ཁྱེར་སོང་ད་ཁམས་རྒྱུད་ཟེར་ན་ཆོག་ད་ས་ཆ་གི་དེའི་ཚོགས་སྡེ་མང་ཟིག་ཁོ་འཁོར་སོང་། དེ་ནས་ཁོས་སུ་སྐོར་རེ་དམག་དྲངས་དེ་དང་ད་ཞ་གི་རྒྱལ་རབས་མཐའ་མ་ཞ་ཅེ་ཟེར་གོ་ནོ་ད་ཕམ་གི་བཞག་དང་ད་ཁོ་བདའ་བཏང་ཟིག་ བདའ་བཏང་ངི་ད་གཞུག་ནས་ད་ཆི་བཏང་ཟེར་ན་ད་ཁོ་ས་མཐའ་འཁྱམས་མི་དེ་ལས་ད་ས་མཐའ་འཁྱམས་མི་དེ་ལས་ད་ས་མཐའ་ནས་ད་མཐའ་མཇུག་གི་སྐད་ཆ་ཆི་བཤད་ཟིག་ཟེར་ན། ཨ་ཤི་རེ་གོ་ན་ཤི་རེ་གོ་ཁྱི་བ་གི་ཐང་བཟུང་བཏང་ཁྱེར་སོང་ངི་ད་གི་ཞྭ་ཐེ་ཟེར་གོ་འདི་ས་ཆ་དེ་ནས་མ་བསད་ནོ་དེ་ད་ནོར་སོང་ཟིག་སྡུག་སྨྲེ་འདོན་འདྲེ་རེ་ད་ཁོ་ཤི་སོང་ཟིག་ས་མཐའ་ནས་ཤི་སོང་ཟིག་འོ་ད་ད་དོག་དེར་ད་བྱ་གི་རྒྱལ་རབས་དེ་ལས་སོང་ན་ད་མདོར་དེ་ལས་སོང་ན་དེ་མོ་ཟེར། བྱ་གི་རྒྱལ་རབས། བྱ་གི་རྒྱལ་རབས་ཟེར་གོ་འདིར་ད་དེ་འདི་སྐར་མ་30་གི་ནང་བཤད་ལས་ཚར་གི་བཞག་ན་འགྲིག་གི། ད་མ་ར་རྒྱལ་རབས་སོང་གི་སོང་གི་ཡིག་ཚང་མང་ར་མང་གི་སོང་གི་སོང་གི་ཁོ་དེ་རྒྱལ་རབས་ན་ར་ཡང་ཅིག་མདོར་བསྡུས་ག་ཚོད་བྱས་ན་ར་ཅིག་སྐར་མ་30་ནང་ཕལ་ཆེར་བ་གི་མ་རེད། རྫོགས་གི་མ་རེད། ད་དེ་མོ་ཟིག་ད་བྱ་གི་རྒྱལ་རབས་ཟེར་གོ་ནོ་དེ་དེ་དོག་དེར་ད་ཡིན་གཅིག་མིན་གཉིས་ངེས་དགོས་ཡ་དེ་ཆི་ཟིག་རེད་ཟེར་ན། འདིའི་ནང་ནས་ངེས་དགོས་པ་དེ་ཐོག་མཐའ་བར་གསུམ་པོ་རེད། ད་ཐོག་མཐའ་བར་གསུམ་པོ་ཡིན་གཅིག་མིན་གཉིས་ངེས་དགོས་གི། ཐོག་མ་དེ་བྱ་ཡུལ་ཟེར་གོ་ནོ་དེ་གི་དབང་ཆ་བཟང་སྤྲོད་ལམ་ལུགས་དེ་གི་དབང་ཆ་བཟང་སྤྲོད་ལམ་ལུགས་དེ་མི་ཐོག་གཉིས་མ་བྱས་བེད་སྤྱོད་བཏང་མེད་གི། དང་པོ་དེ་དེ་དར་རྒྱས་ལྔ་གི་བཞི་བ་མོ་གི་ལྔ་བ་མོ་སྤྲད་བཏང་ཟིག་ལྔ་བ་མོ་གི་བྱ་གི་རྒྱལ་པོ་ཐོག་མ་ད་བྱ་ཡུལ་ཟེར་གོ་ནོ་དེ་སྤྲད་བཏང་ཟིག་དེས་ད་ཆི་ཟེར་ན་ད་བཟང་སྤྱོད་ཀྱི་ལམ་ལུགས་དེ་མེད་པར་བཏང་ཟིག་ཁྱིམ་ཚང་གཅིག་གི་འཛིན་རྒྱུ་གི་ལམ་ལུགས་དེ་ད་དེ་ནས་བུད་ལས་ད་འགོ་བཟུང་བཏང་ཟིག་ད་དེ་ནས་ད་འགོ་བཟུང་བཏང་དེ་གཅིག་རེད། དེ་ནས་ད་དེ་འགོ་བཙུགས་ནི་རེད། མཐའ་མ་ཆི་ཟིག་རེད་ཟེར་ན་མཐའ་མ་བྱ་བྱེད་ཟེར་གོ་ནོ་དེས་དམངས་ལ་ཡག་པོ་མ་བྱས་པ་དང་ཁོ་སྐྱེ་དམན་མཛེས་མ་བཟུང་ནོ་དེ་གིས་རྐྱང་རྐྱང་བཤགས་ཡི་དེ་ལས་དེ་ནས་ད་ཐང་ཟེར་གོ་ནོ་ད་ད་གི་ད་ད་བྱ་གི་རྒྱལ་རབས་རྗེས་མ་གི་རྒྱལ་པོ་ཐོག་མ་རེད། ད་ཡིན་རྒྱུ་ད་ད་རྗེས་ནས་ཡོང་གོ་འོ་དེ་གི་ད་ཁྱེར་སོང་ཁོ་མེད་པར་བཏང་བཏང་ནོ་གི་རྒྱུ་མཚན་དེ་མོ་ཟིག་རེད། ད་འདི་ལ་ཁ་ན་གཅིག་གོ་ནོ་ཞིབ་བསྡུར་རང་བཞིན་གྱི་འགྱོ་རྒྱུ་ཟིག་གོ་ནོ་ཆི་ཟེར་ན་རྒྱལ་རབས་འདི་ནང་བཞིན་གྱི་ཧན་གྱི་རྒྱལ་རབས་དེ་ཡང་འདི་མོ་ཟིག་བྱུང་བ་ནི་འདི་ཞིབ་བསྡུར་རང་བཞིན་གྱི་སོང་ན་སེམས་མ་འཛིན་རྒྱུ་ཙིག་གེ་ཟིག་བདེ་མོ་རེད། ཆི་ག་ཟེར་ན། ཁོ་རྒྱལ་རབས་མཐའ་མ་འདི་ཁྱེར་སོང་ངི་ཐང་བཟུང་བཏང་ངི་མ་བསད་ལ་བསྡད་བཏང་ངི་ཁིར་གེ་ཕམ་གི་བཞག་བཏང་ངི་ཨ་ཤི་རེ་གོ་ཁེ་ནོར་སོང་ཟིག་ཟེར་ནོ་འདི་རྒྱལ་རབས་འདི་ཤོར་ནོ་དང་། དེ་ནས་ཧན་གྱི་རྒྱལ་རབས། ད་ཧན་གྱི་རྒྱལ་རབས་ཟེར་ན་ཙིག་གེ་སྐད་གྲགས་ཆེ་གི། ཧན་ནུབ་མ་གི་རྒྱལ་རབས་རྒྱལ་པོ་ཐོག་མ་དེ་ཡང་ཁྱེར་སོང་བས་ཡང་ཞང་ཡུས་ཟེར་གོ་ནོ་དམག་དཔོན་རྩ་བཟུང་ནོ་དེ་ཡིན་རྒྱུ། ཁོ་གི་དམག་ཤུགས་ཅང་མ་བཟུང་བཏང་ཁྱེར་སོང་ད་དེ་སྐྱོན་མེད་གི་ཟེར་བཏང་བཏང་ཡང་བསྐྱར་ཁོ་གསོད་ནོ་གི་ལོག་སོང་ནོ། འོ་ད་འདི་གཉིས་ཀ་ད་རྒྱལ་རབས་ཀྱི་ནང་རྒྱ་ནག་གི་འདིའི་ཙི་ནའི་རྒྱལ་རབས་ཀྱི་ནང་ནས་ཅིག་འདྲ་ས་བཟུང་ནི་འདི་མོ་ཟེར། འདི་ཞིབ་བསྡུར་རང་བཞིན་གྱི་ཤེས་ན་ཙིག་གེ་ཟིག་སེམས་མ་འཛིན་རྒྱུ་དེ་ཙིག་གེ་ཟིག་ཕན་ཐོགས་འདྲ་བོ་ཡོད་གི་བསམ་ནས་རང་ངས་ཅིག་བཤད་ནོ་དེ་ཡིན། ད་དེ་གི་སྟེང་ན་འདིའི་རྒྱལ་རབས་འདིའི་ནང་ན་གནད་དོན་ཆི་ཟིག་གི། གནད་དོན་ཆི་ཟིག་ཐག་གཅོད་ཐུབ་གི། གནད་དོན་ཆི་ཟིག་ཐག་གཅོད་ཐུབ་གི། ད་རྒྱ་ནག་གི་ཁོ་ཚོ་བཤད་རྒྱུ་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་ཁོ་ཚོ་འབྲུག་གི་རྒྱུད་པ་ཡིན་ཟེར། ད་ལུང་འདི་ཁྲོན་རེན་ཟེར་གོ་ནོ་འབྲུག་གི་རྒྱུད་པ། ཡན་ཧོང་ཙི་སུང་ཟེར་གོ་ནོ་ཡན་ཧོང་གི་རྒྱུད་པ་ཡིན་ཟེར་གོ་ནོ། དེ་དག་གོ་ད་ད་གི་དཔང་གསུམ་དང་དར་རྒྱས་ལྔ་ཟེར་གོ་ནོ། ག་ནས་ད་དཔང་འདུས་ཟེར་གོ་ནོ་དེ་འབྲུག་གི་རྒྱུད་པ་ཡིན་ནོ་རེད། ད་དེ་མང་ནི་རེད། དེ་ཁོ་ཚོའི་སྒྲུང་འདྲ་འགྲོ་དེ་མང་ནི་རེད། འབྲུག་གི་རྒྱུད་པ་ཡིན་ཟེར་གོ་ནོ་དེ་ནི་ཡན་དང་དཔང་དེ་གཉིས་ཀ་ཁྱེར་སོང་བས་དེའི་རྒྱུད་པ་ཡིན་ཟེར་གོ་ནོ་དེ་དག་དེ། ད་ཆི་ཟིག་ཟེར་ན་ཡིག་ཚང་གི་ལ་ཁའི་དེ་ལས་སོང་ན། ཁོ་ཚོ་གི་ཡིག་ཚང་གི་ལ་ཁའི་དེ་ལས་སོང་ན། ད་དེང་སང་ནང་ཁ་འབྲུག་དོག་གོ་ཟེར། ད་ཁོ་ཚོས་ཅིག་འབྲུག་རྩ་ཟིག་བརྩི་ཧེ་གོ་ནོ་དེའི་མིའི་ཚོགས་སྡེ་དེ་དང་མིའི་རྒྱལ་རབས་དེ་དང་དེ་དག་དེ་འཇིག་རྫོགས་སོང་ནི་བར་དུ་ཡོད་ནི་མ་རེད། བྱ་གི་རྒྱལ་རབས་འགོ་ཚུགས་ནས་བཟུང་སྟེ་དེའི་ཚོགས་སྡེ་གི་མི་དེ་རྫོགས་སོང་ནི་མ་རེད། མི་དེའི་རྒྱལ་རབས་འཛིན་རྒྱུ་དང་དེ་རྫོགས་སོང་ཟིག་དེ་དག་དེ་ཤེས་དགོས་ནི། ད་གནད་དོན་བཟོ་ནོ་ཁོ་དེའི་ནང་གནད་དོན་བཟོ་ནི་དེ་རེད། དེ་མོ་ཟེར། དེ་ནས་ད་འདི་རྒྱལ་རབས་འཇོག་སྟངས་གི་ལ་ཁའི་འདི་ཆི་བཞག་ནི་རེད་ཟེར་ན། ད་འདི་སྤྱི་ལོའི་གོང་གི་ལོ་2100་ཟེར་གོ་ནོ་འདི་ཆི་ཡོང་ནི་རེད་ཟེར་ན། ད་འདི་གཅིག་གི་དེ་གི་ཡིག་ཚང་གི་ལ་ཁ་ནས་ཡོང་ནི་རེད། གཉིས་ཆི་ཟིག་གནའ་དཔྱོད་རིག་པ་གི་ལ་ཁ་ནས་གཏན་འཁེལ་ལེ་ན། གནའ་དཔྱོད་རིག་པ་གི་ལ་ཁ་ནས་འཁེལ་ལེ། གནའ་དཔྱོད་ལེ་ན་ད་གནའ་ཤུལ་གི་དེ་མོ་སྔོག་འདོན་ནས་ཁྱེར་སོང་ད་གནའ་ཤུལ་མང་ང་ཡོད་གི། ད་ད་བཤད་ལེ་མ་གི་ར། གཙོ་བོ་འདི་བྱ་རྒྱལ་རབས་འདི་གི་གནའ་ཤུལ་དེ་གང་བརྟེན་ནི་རེད་ཟེར་ན། ཧི་ནན་ས་ཆ་གི་ཨར་ལི་ཐུ་གནའ་ཤུལ་བཙལ་རྒྱུ་བཟུང་ནི་དེ་གི་ས་ཆ་གི་ཡོང་ནོ་གི་ཅ་ལག་དང་དེ་ནས་ཡིག་ཚང་དེ་ཉ་ཐོ་ཐུག་དེ་ལས་ད་ཁོ་ཚོ་གི་རྒྱལ་རབས་གི་སྤྱི་ལོ་གོང་གི་ལོ་2100་ཡིན་ཟེར་གོ་ནོ་ད། ད་ག་ན་ཐག་གཅོད་ཐུབ་གོ་ནི་མ་རེད། ད་ཕལ་ཆེར་དཀའ་མོ་ཟིག་རེད་ཟེར་ནོ་ད་གཅིག་གྱུར་གི་ལ་སོང་བསྡད་ནི་རེད། འོ་དེ་མོ་ཟིག་རེད། འོ་དེ་ནས་ད་ད་ལྟ་མདོར་བསྡུས་ད་ཕལ་ཆེར་དེ་མོ་ཟིག་རེད་པ། ད་བྱ་གི་རྒྱལ་རབས་ཟེར་གོ་ནོ་དེ་མོ་ཟིག་གི་རྫོགས་ནི་ཤེས་དང་། བྱ་རྒྱལ་རབས་ཟེར་གོ་ནོ་ད་དེ་མོ་ཟིག་རེད། དེ་ནས་ད་བོད་ཀྱི་རྒྱལ་རབས་ཆི་མོ་ཟིག་ག་ཁེལ་ཡོད་གི་ཟེར་ན། ད་སྤྱིར་བཏང་བོད་ཀྱི་རྒྱལ་རབས་དེ་ད་འདི་ཡིན་ཟེར་དྲང་མོ་ཤོད་ལ་སོང་ན་ཅང་ རྒྱ་ནག་གི་ཡིག་ཚང་ནང་བཞིན་གི་ང་ཚོ་དེ་མོ་ཡོད་མ་རེད། རྒྱ་ནག་གི་ཡིག་ཚང་ན་ད་ཁས་མི་ལེན་ལེ་གི་རང་ལེན་རེད། ཁོ་ཚོ་སི་མ་ཆིང་གི་ད་གི་ཧྲི་ཅི་དེབ་ཐེར་ཆེན་མོ་ལྟ་བུ་ཡིན་གྱི་ན་སྤྱི་ལོ་གོང་གི་ལོ་ད་100་ཅིག་གི་བར་དུ་ནས་ལས་ནི་ཁོང་འཁྲུངས་ལོ་ནི་སྤྱི་ལོ་གོང་གི་ལོ་145་དེ་མོ་ཟིག་ར། འོ་ད་དེ་མོ་ཟིག་ར། ད་དཔའ་བོ་གཙུག་ལག་ཕྲེང་བ་ལྟ་བུ་ཡིན་ན་གཉའ་ཁྲི་གི་དུས་མཉམ་དེ་མོ་ཟིག་ར། ད་དེའི་སྐབས་དུ་ནས་ལས་བཟུང་སྟེ་དེ་ཆོ་དེབ་ཐེར་ཡོད་ནི་རེད། དེའི་དེབ་ཐེར་དག་གཞི་གང་ང་བཟུང་ནི་རེད་ཟེར་ན་ད་ཡང་ཁོ་ཚོ་དེ་ཧྲང་ཧྲུའུ་ཟེར་གྱི་འདྲ་འདྲ་ད་དེ་མོ་དེ་ནོ་དེའི་གོང་ནས་ལས་ཁོ་ཚོ་དེབ་ཐེར་གི་ཡིག་ཚང་ཕུན་སུམ་ཚོགས་པ་རེད། ད་ཁས་མི་ལེན་ནི་རང་ལེན་རེད། ཡིན་ནའང་བོད་ལ་ར་ཡིག་ཚང་ཡོད་ནི་རེད་ཟེར་ན་བོད་ལ་ཡིག་ཚང་ཡོད་ནི་རེད། བོད་གི་ཡིག་ཚང་འདི་དག་བོད་གི་རྒྱལ་རབས་གང་ཐོ་གཏུག་གོ་གི་ཟེར་ན་བོད་གི་དེང་སང་ནང་ཀ་རྒྱལ་རབས་གང་ཟིག་གཏུག་གོ་ནི་རེད་ཟེར་ན་ད་མངའ་མཛོད་བཅུ་གཏུག་གི་བསྡད་ནི་རེད། མངའ་མཛོད་བཅུ་གཏུག་གི་བསྡད་ནི་རེད། མངའ་མཛོད་བཅུ་དེ་ཆི་ཟིག་གཏུག་ནི་རེད་ཟེར་ན་ཡིག་ཚང་དང་གནའ་ཤུལ་གི་ལ་ཁ་ནས་གཏུག་གོ་གི། ད་བོད་ནང་ནས་དེང་སང་ནང་ཀ་ད་འགྲིག་མི་འགྲིག་དེ་སོ་སོ་གི་གནའ་ཤུལ་གི་ལ་ཁ་དང་སོ་སོ་གི་ཡིག་ཚང་ཀློག་རྒྱུ་དང་གནའ་ཤུལ་གི་ལ་ཁ་ནས་ཐག་གི་ཆོད་རྒྱུ་རེད། ད་ཁོ་ཚོ་གི་ཡིག་ཚང་འུ་ཚོ་བོད་གི་ཡིག་ཚང་གཙོ་བོ་གང་བསྟེན་དགོས་ནི་ཟེར་ན། བན་བོན་གི་ཡིག་ཚང་མང་ཟིག་བསྟེན་གི་འདུག་གི། ད་དེའི་ནང་ནས་གཙོ་བོ་རྩིས་གི་བསྟན་བཅོས་འབེལ་དཀར་གི་ནང་དྲངས་ནོ་གི་བོན་པོ་གི་ཡིག་རྙིང་གི་ད་གི་རྩིས་ཀྱི་འབྱུང་ཁུངས་གི་ནང་ན་ད་ཀོང་ཙེ་འཕྲུལ་གྱི་རྒྱལ་པོ་མ་བྱུང་གོང་གི་ལོ་2000་ལྷག་ནས་ད་མ་སངས་རིགས་གི་བྱུང་ཡོད་ཟེར་གི་ནོ་འདི་ལྟ་བུ་གི་ད་ཡིག་ཚང་འདི་མོ་ཁུངས་གཏུགས་ཡོད་ནི་རེད། ཡིག་ཚང་གི་ནང་ནས་འདི་མོ་ཁུངས་གཏུགས་བཞག་ནི་རེད། དེ་གི་དང་ད། གནའ་ཤུལ་གི་ནང་ནས་གང་ཟིག་ཁུངས་གཏུགས་ཡོད་ནི་ཟེར་ན། གནའ་ཤུལ་གི་ནང་ནས་ད་འུ་ཚོ་ཆབ་མདོ་མཁར་བོ་གནའ་ཤུལ་ཟེར་གོ་ནོ། འོ་དེ་གི་དེ་ཁུངས་གཏུགས་ཡོད་ནི་རེད། ད་དེ་ཁུངས་གཏུགས་དེ་གི་ཁུངས་གཏུགས་དེ་དང་ད་འོ་ད་སྤྱི་ལོ་གོང་གི་ལོ་3000་ཡས་མས་ནས་སྤྱི་ལོ་གོང་གི་མངའ་མཛོད་སྤྱི་ལོ་གོང་གི་ལོ་1600་ཟེར་གོ་ནོ་ད་འདི་མོ་ཟིག་གཏུགས་ཡོད་ནི་རེད། ད་དེ་གི་སོང་ན་ད་ངས་འདི་ནས་ཆི་ཟིག་བཤད་གོ་ཟེར་ན་ད་འདིའི། ཙི་ན་གི་རྒྱལ་རབས་དང་བོད་ཀྱི་རྒྱལ་རབས་དེ་དུས་མཉམ་ཆི་མོ་ཟིག་རེད། གང་ཟིག་ག་ཁེལ་ཡོད་གི། འདི་ཤེས་ན་ཞིབ་འཇུག་ཡེད་ནི་ཟིག་ན་ར་ཅིག་ཟིག་ཧྲ་རྒྱུ་རེད། དེ་གི་རང་ངས་སྤྱིར་བཏང་མང་ཆེ་ཤོས་ད་ཧ་གོ་གི་རེད། ཡང་མི་གོ་ནི་ཅན་པོ་དེ་འདི་གི་ཅིག་ཐོ་ཟིག་འདྲ་ཟིག་གཏུགས་ན་ཡང་བོད་ཀྱི་རྒྱལ་རབས་གང་ཟིག་ག་ཁེལ་ཡོད་གི་ཟེར་ནོ་ད་ཕལ་ཆེར་དེ་མོ་ཟིག་ག་གཏུགས་ན་མ་ཤེས། ད་བཤད་གྲྭ་བཤད་གྲྭ་ཟིག་གཏུགས་ཡ་མི་འདུག་ད་དེ་མོ་ཟིག་རེད། ད་དེ་མོ་ཟིག་རེད་པ། ད་དེ་མོ་ཟིག་རེད། ཞྭ་གི་རྒྱལ་རབས་དེ། ད་གཙོ་བོ་དེ་མོ་ཟིག་རེད་པ། ཞྭ་གི་རྒྱལ་རབས་དེ་རེད། ད་གཙོ་བོ་ཐོག་མཐའ་བར་གསུམ་གི་གོ་གི། ཐོག་མ་དེ་དོག་དེ་ཞྭ་ཡུལ་ཟེར་གོ་ནོ་དེ་ར་དེའི་བུ་ཞྭ་ཆི་ཟེར་གོ་ནོ་དེ་གཉིས་ཀ་ནས་བཟུང་སྟེ་ཞྭ་གི་རྒྱལ་རབས་འགོ་ཚུགས་བཏང་ནི་རེད། དེ་ནས་རྫོགས་རྒྱུ་དེ་དོག་དེ་གང་ནས་རྫོགས་སོང་ནི་རེད་ཟེར་ན། རྒྱལ་རབས་མཐའ་མ་ཞྭ་ཅེ་ཟེར་གོ་ནོ་ད་ལྟ་ཟེར་ན་མ་རྒྱལ་རབས་ཁེར་མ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 ་རྩིས་ད་ལས་ད་ལྟའི་དོན་དག་ཅང་མེད་གི། ཞྭ་ཅེ་ཟེར་གོ་ནོ་དེ་ནས་མཇུག་རྫོགས་སོང་ནི་རེད། དེ་ནས་རྒྱལ་རབས་དེ་དོག་དེ་ནང་ནས་གནད་དོན་གཙོ་བོ་གང་ཟིག་གི་བྱུང་སྟངས་ཟིག་གནད་དོན་གཙོ་བོ་རྒྱལ་པོ་17་ལ་རྒྱལ་རབས་19་བྱུང་བ་དེ་དོག་དེ་གནད་དོན་རེད། ཞྭ་རྒྱལ་རབས་ཀྱི་ནང་གི་གནད་དོན་རེད། གནད་དོན་དེ་གང་ནས་བྱུང་ཟིག་རྒྱལ་རབས་གསུམ་པ་ཐའེ་ཁང་དང་རྒྱལ་རབས་དྲུག་པ་ཧྲོ་ཁང་དེ་གཉིས་ཀྱི་བར་ནས་བྱུང་སྟངས་ཟིག་དེ་གཉིས་ཀྱི་བར་ནས་ཚོགས་སྡེ་མི་གཅིག་པ་དང་རྒྱལ་ཁབ་མི་གཅིག་པ་དེ་མོ་རིགས་བཞི་ཟེར་ན་ད་ཚོགས་སྡེ་མི་གཅིག་པ་མི་སྡེ་མི་གཅིག་པ་གི་མི་སྣ་གཉིས་ཀྱི་ཞྭ་གི་རྒྱལ་རབས་ཀྱི་རྒྱལ་རབས་གཉིས་བྱུང་སྟངས་ཟིག་དེ་གི་གནད་དོན་དེ་རེད། ད་གཙོ་བོ་དེ་རེད། ལོ་གང་ཟིག་རེད་ཟེར་ན་སྤྱི་ལོའི་གོང་གི་ལོ་2100་ནས་བཟུང་སྟེ་སྤྱི་ལོའི་གོང་གི་ལོ་1600་གི་བར། ད་དེ་མོ་ཟིག་རེད། ཞྭ་གི་རྒྱལ་རབས་ཟེར་གོ་ནོ་དེ་མོ་ཟིག་རེད། མཇུག་མཐུད་ཀྱི་ཟིག་འདི་ངས་ཁྲིད་ཡིག་ཟེར་གོ་ནོ་ཀ་མ་བཤད་ཟིག་ཁྲིད་ཡིག་ཟེར་གོ་ནོ་ཀ་ཆི་ཟིག་ཡིན་ཟེར་ན། ཁྲིད་ཡིག་ཟེར་གོ་ནོ་ཀ་ཙི་གེ་ཟིག་གལ་ཆེན་པོ་ཟིག་ཆི་ག་ཟེར་ན། ཁྲིད་ཡིག་ཟེར་གོ་ནོ་ཀ་དཔང་ཏི་ཟེར་གོ་ནོ་ར་ད་ཡན་ཏི་ར་དཔང་ཏི་ར་འདི་གཉིས་ཀྱི་རྒྱག་རེས། དེ་ནས་ཡན་ཏི་ཟེར་གོ་ནོ་ཀ་ཕམ་སོང་ནི། དེ་ནས་དཔང་ཏི་གི་ཁྲིད་ཡིག་ཟེར་གོ་ནོ་ཀ་ད་ཅིག་བདུད་ཙིག་འདྲ་ཟིག་རེད། བདུད་ཙིག་འདྲ་ཟིག་རེད། མཐའ་འཁོབ་ཀྱི་གོ་ཅིག་མགོ་བ་ཟིག་བདུད་ཙིག་འདྲ་འདྲ་སོ་ར་དེ་ཚོ་ལྕགས་ནི་དེ་མོ་ཟིག་ཟ་མ་ཟོ་རྡོ་ཟ་ནི་ད་ཁོ་ཚོ་བཤད་སྟངས་གི་དེ་མོ་ཟིག་རེད། དེ་མོ་ཟིག་རེད། ཀ་དོག་ཀ་ད་ཤེས་ཟིག་དཔང་ཏི་གི་ཀ་མེད་པར་བཏང་བཏང་ཟིག་ཀ་མེད་པར་བཏང་བཏང་ཡིན་ད། དེ་མེད་པར་བཏང་ཀ་བསད་བཏང་ཟིག་བསད་བཏང་ནོ་ད། བདུད་ཁྲིད་ཡིག་ཟེར་གོ་ནོ་བདུད་ཟེར་གོ་ནོ་ངས་རང་སྦྱར་ནི་ཡིན། ད་ཁོ་ཚོ་སུར་ཀོ་རེ་སྦྱར་སོང་ན་བདུད་ཟེར་ནོ་དེ་མོ་ཟིག་རེད་ད། དེ་གི་ཤེས་སོང་ད། གན་གི་མི་རབས་རྗེས་མ་རིགས་ཀ་གང་ཡིན་ཟེར་ན་ཡུལ་མཐའ་འཁོབ་གི་ས་ཆ་གི་མེས་པོ་ཡིན་ཟེར་གོ་ནོ། མེས་པོ་ད་ཀ་ཐོག་ཀ་ཡིན་ཟེར་ཁོ་ཚོ་གི་བཤད་སྟངས་དེ་གོ་ནོ། ད་ཡིན་རྒྱུ་གྲངས་ཉུང་མི་རིགས་ཟེར་གི་ད་གོ་ར། གྲངས་ཉུང་མི་རིགས་ཟེར་གོ་ནོ་དེང་སང་གི་ཆབ་སྲིད་གི་སྐད་ཆ་ཟིག་རེད། ཡིན་རྒྱུ་ཡུལ་མཐའ་འཁོབ་ན་ཡོད་ནོ་གི་དེའི་མེས་པོ་དེ་དག་ད་བདུད་ཙིག་འདྲ་འདྲ་ཟིག་ཡིན་ཟེར་ནོ། ད་ཁྲིད་ཡིག་ཟེར་གོ་ནོ་གང་གི་བདུད་ཁྲིད་ཡིག་ཟེར་གོ་ནོ་ཀ་ཐོག་ཀ་ཡིན་ཟེར་གོ། ད་ཡུལ་མཐའ་འཁོབ་ཟེར་གོ་ནོ་འདི་ངས་ཡུལ་མཐའ་འཁོབ་ཟེར་གོ་ནོ་འདི་འུ་ཟོ་གི་མཐའ་འཁོབ་འཇོག་སྟངས་དབུས་དང་མཐའ་འཇོག་སྟངས་གི་དེ་མིན། ད་ཅིག་རྡོ་རྗེ་གདན་དབུས་ཞེས་པ་དང་དེ་ནས་ཅིག་འུ་ཟོ་བོད་གི་དབུས་མཐའ་འཇོག་སྟངས་དེ་མིན། ད་ཆེས་མ་དར་བའི་ས་ཆ་ཟེར་ན་ཆོག་གི། ད་རིག་གནས་མེད་ནོ་ས་ཆ་དེ་དག་དེ་དེ་གོ་གི་ད་གོ། ད་དེ་མོ་ཟེར་དེ་གི་ཁྲིད་ཡིག་ཟེར་གོ་ནོ་དེ་དག་དེ། འོ་ད་དོག་ད་རེད། ད་གྲངས་ཉུང་མི་རིགས་ཀྱི་མེས་པོ་འདྲ་བོ་ད། དེ་མོ་ཟིག་བདུད་ཚིག་འདྲ་ཟིག་གོ་ནི་ད་དེ། དུ་དང་དུ་བསད་བཏང་ཟིག་གོ་དེའི་རྒྱུད་པ་རིགས་ཀ་ད་མཐའ་འཁོབ་སོང་དང་ནོ་དེ་རིགས་དེ་རྒྱལ་ཁབ་དེ་རིགས་དེ་གི་མེས་པོ་ད་བདུད་ཀ་ཡིན་ཟེར་གོ་ནི་ད་དེ་མོ་ཟིག་རེད། འོ་ད་དེ་མོ་ཟིག་རེད། ཡ་ཡ་ཡ། དེ་མོ་ཟིག་ཤེས་ད་ཚར་གི་ཞོག་གཏོང་པ།